ལོ་རྒྱུས་20པ་ཡི་ལེའུ་2པ། རྒྱལ་པོ་སོ་ལོ་མོན་ཡིས་ཡ་ཧོ་ཝཱ་དཀོན་མཆོག་ལ་ཤེས་རབ་གནང་བའི་ཆེད་དུ་སྐད་ཆ་དྲི་བའི་ལོ་རྒྱུས་དེ་ལྟ་གི་ཡིན། ཉིན་ཞིག་རྒྱལ་པོ་སོ་ལོ་མོན་གྷི་བི་ཡོན་ལ་དམར་མཆོད་ཕུལ་བའི་ཆེད་དུ་ཕྱིན་པ་རེད། ཁོང་གིས་མཆོད་ཁྲི་དེའི་སྟེང་དུ་དམར་མཆོད་1000ཙམ་ཕུལ་བ་རེད། མཚན་མོ་དེ་ལ་ཡ་ཧོ་ཝཱ་དཀོན་མཆོག་སོ་ལོ་མོན་ཡི་རྨི་ལམ་ནང་དུ་མངོན་ནས། ཁྱེད་རང་ལ་ག་རེ་དགོས་པ་དེ་ང་ལ་སྐད་ཆ་དྲིས་དང་། སོ་ལོ་མོན་ཡིས་ལན་དུ། ཁྱེད་ཀྱིས་རང་གི་གཡོག་པོ་ང་ཡི་ཨ་ཕ་དཱ་བིད་ལ་བྱམས་སེམས་སྙིང་རྗེ་གནང་ཡིན། གང་ཡིན་ཟེར་ན་ཁོང་ནི་ཁྱེད་ལ་ལྷག་བསམ་རྣམ་དག་དང་དྲང་པོ་དྲང་བཞག་བྱས་ནས་སེམས་གཏིང་ནས་ཁྱེད་ལ་བརྩི་བཀུར་བྱེད་ཀྱི་ཡོད། ཁྱེད་ཀྱིས་ཁོང་ལ་མུ་མཐུད་ནས་བྱམས་པ་གནང་ཡོད་པ་མ་ཟད་ཁོང་གི་རྗེས་འཛིན་པ་བུ་ཞིག་ཡང་གནང་ཡོད། ཡ་ཧོ་ཝཱ་ང་ཡི་དཀོན་མཆོག་ཁྱེད་ཀྱིས་ངའི་ཨ་ཕ་ཡི་ཚབ་ཏུ་ང་རྒྱལ་པོ་ལ་བསྐོ་བཞག་གནང་ཡོད། འོན་ཀྱང་ང་ད་ལྟ་ལོ་ན་ཆུང་ཆུང་ཡིན་ཙང་ངས་སོ་སོ་ཡི་ལས་འགན་དེ་ག་འདྲ་སེ་སྒྲུབ་དགོས་པ་དེ་ཧ་གོ་གི་མི་འདུག་ད་ང་ནི་ཁྱེད་རང་གིས་བདམས་གནང་བའི་མི་གྲངས་ཧ་ཅང་མང་པོ་ལུང་པ་རྒྱ་ཆེན་པོ་རྣམས་ཀྱི་དཀྱིལ་དུ་ཡོད། ངས་ལུང་པ་ཆེན་པོ་དེ་ལ་སྲིད་སྐྱོང་བྱེད་ཐུབ་ཀྱི་མི་འདུག་ཁྱེད་ཀྱིས་ང་ཡི་སེམས་གཏིང་ནས་ཤེས་ཡོན་དང་རིག་པ་གནང་རོགས་གནང་། དེ་ནས་ངས་བཟང་ངན་ག་རེ་ཡིན་པ་དེ་ཐག་གཅོད་བྱེད་ཐུབ་ཀྱི་རེད། སོ་ལོ་མོན་ཡིས་ཡ་ཧོ་ཝཱ་དཀོན་མཆོག་ལ་སོ་སོའི་མི་ཚེ་རིང་པོ་ཡོང་བ་དང་རྒྱུ་ཕྱུག་པོ་བྱ་བ། སོ་སོའི་དགྲ་བོ་རྣམས་ལ་ཕམ་ཉེས་གཏོང་བའི་ཆེད་དུ་སྐད་ཆ་མ་དྲིས་པར། མི་མང་རྣམས་ལ་དྲང་བདེན་གྱི་ཁྲིམས་ཐག་བཅད་པའི་ཆེད་དུ་ཤེས་རབ་ཀྱི་སྐད་ཆ་དྲིས་ཡོད་པ་དེ་ཡ་ཧོ་ཝཱ་དཀོན་མཆོག་གིས་ཁོང་ལ་ཐུགས་མཉེས་པོ་གནང་བ་རེད། ཁྱེད་ཀྱིས་སྐད་ཆ་དྲིས་པ་ནང་བཞིན་ངས་ཁྱེད་ལ་གནང་གི་ཡོད། སྔོན་མ་ནས་ད་ལྟ་བར་དུ་ཁྱེད་ནང་བཞིན་ཤེས་རབ་ལྡན་པ་ཞིག་ཡོང་མྱོང་མེད་ལ་རྗེས་སུའང་ཡོང་གི་མ་རེད། དེ་མིན་ཁྱེད་ཀྱིས་མ་ཤི་ནའང་ཁྱེད་རང་མི་ཚེ་རིང་པོ་དང་རྒྱལ་པོ་གཞན་ལས་ལྷག་པ་རྒྱུ་ནོར་ཆེན་པོ་ཡོང་པ་ངས་སྟེར་གི་ཡིན། ཁྱེད་ཀྱིས་སོ་སོའི་ཨ་ཕ་དཱ་བིད་ནང་བཞིན་ང་ཡི་བཀའ་ཁྲིམས་ལ་སྲུང་ནས་ངའི་ཁ་ལ་ཉན་པ་ཡིན་ན། ངས་ཁྱེད་ལ་མི་ཚེ་རིང་པོ་གནས་སུ་བཅུག་གི་ཡིན་ཞེས་གསུངས་སོ། སོ་ལོ་མོན་གཉིད་ལས་སད་པ་དང་ཁོང་སྨོན་ལམ་བཏང་བཞིན་ཡོད་པ་དེ་ཧ་གོ་ནས་ཡེ་རུ་ཤ་ལེམ་དུ་ལོག་འགྲོ་བ་རེད།